བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་25དང་ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་14གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གི་ཐེངས་འདིའི་མཛད་འཕྲིན་ཁག་ལེགས་པར་གྲུབ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་རང་ལུས་མེར་སྲེག་མཚམས་མ་ཆད་པར་ཡོང་བཞིན་པའི་རྒྱུ་རྐྱེན་ཇི་ཡིན་བློ་གཟུ་བོར་གནས་ཏེ་བསམ་གཞིག་དང་དཀའ་ངལ་སེལ་བར་བྱ་རྒྱུའི་དུས་ལ་བབ་ཡོད་ཅེས་སླར་ཡང་ནན་སྐུལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་བིར་ཅོན་ཏ་ར་བོད་མིའི་གཞིས་ཆགས་སུ་སློབ་ཕྲུག་ལ་གསུང་བཤད་དང་ས་གནས་ཀྱི་ལས་སྣེ་དང་མཉམ་དུ་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་རེད། དེ་བཞིན་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སྐོར་ལ་ངོ་སྤྲོད་བཅས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཉི་ཧོང་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ཡོད་པ་རེད། ཁ་སང་ཕྱི་ཚེས་13ཉིན་ཀྲོ་ཀིའོ་ཤོ་ཝ་ཇོ་ཤི་བུད་མེད་གཙུག་ལག་སློབ་གྲྭའི་ཚོགས་ཁང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་བ་གཙོ་བོ་གྱུར་བའི་རྒྱ་རིགས་དང་སོག་རིགས། ཀོ་རི་ཡན་སོགས་ཁྱོན་མི་གྲངས་2000ལྷག་ལ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་། འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་ཀྱི་རྗེས་གནང་། དེ་བཞིན་སྒོམ་རིམ་བར་པ་དང་སྙིང་པོ་དོན་གསུམ་གྱི་ཆོས་འབྲེལ་བཅས་བསྩལ་ཡོད་པ་རེད། ཁ་ཉིན་ཆོས་འབྲེལ་དབུ་འཛུགས་སྐབས་མགོན་པོ་མཆོག་གིས་ནང་ཆོས་ངོ་སྤྲོད་དང་སྦྲགས། འགྲོ་བ་མི་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པས། དཀའ་ངལ་ཕལ་ཆེ་བ་རང་གཅེས་འཛིན་གྱི་བློ་ཆེ་དྲགས་པའི་རྐྱེན་གྱིས་བྱུང་བ་ཤ་སྟག་ཡིན་དུས། དཀའ་ངལ་དེ་དག་སེལ་བའི་ཐབས་ལམ་ཡང་ང་རང་ཚོའི་རྒྱུད་ལ་ཡོད་ཅེས་ཕེབས་ཤིང་། འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་ལམ་སྟོན་དང་། ཤེས་རབ་སྙིང་པོ་དང་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་བཅས་བསྩལ་ཡོད་པ་རེད། ཡང་ཁ་སང་༸གོང་ས་མཆོག་གིས་རྒྱ་རིགས་ནང་པ་ཁག་ཅིག་ལ་ཡང་ཟུར་དུ་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་ནང་ཆོས་ལ་སློབ་གཉེར་བྱས་ནས་དད་པ་ཐོབ་དགོས་པ་སོགས་ཕེབས་འདུག། ༸གོང་ས་མཆོག་གིས་ཟླ་བ་འདིའི་ཕྱི་ཚེས་2ནས་ཁ་སང་ཕྱི་ཚེས་13བར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་། ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་བརྩིས་པའི་གྲོང་ཁྱེར་དང་ས་ཁུལ་ཁག་བཞིའི་ནང་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་བཀའ་སློབ་དང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་རྗེས། ད་རིང་ཁུལ་དེ་ནས་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་ཡོད་འདུག། བདུན་ཕྲག་སྔ་མའི་གཟའ་ལྷག་པ་སྐུའི་བླ་གཟའི་ཉིན་གྱི་ཞོགས་པ་དཀར་མཛེས་ཁུལ་ཁམས་བྲག་མགོ་རྫོང་ཏྲེ་ཧོར་བྲག་ཟུར་ཚང་ལྕོག་རི་ངང་སྒང་ཇོ་མོ་དགོན་པའི་བཙུན་མ་ཡེ་ཤེས་མཁའ་འགྲོ་རང་ལོ་47ཙམ་ཡིན་པ་ཞིག་གིས་དཀར་མཛེས་རྫོང་དགོན་པ་ལ་སྐོར་བ་ཁ་ཤས་བསྐོར་རྗེས། དཀར་མཛེས་སྐུ་འབུམ་ཞབས་ཉེན་རྟོག་ལས་ཁུངས་ཀྱི་ཉེ་འདབས་སུ་༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས། ༸གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཅེས་སྐད་འབོད་བྱེད་བཞིན་པར་སྐུ་ལུས་མེར་སྲེག་བཏང་སྐབས་ཉེན་རྟོག་པས་མེ་གསོད་ཡོ་བྱད་ཀྱིས་མེ་བསད་དེ་བཙན་ཁྲིད་བྱས་པ་ནས་བཟུང་། འབྲེལ་ཡོད་ནང་མི་ཚོས་འབོད་སྐུལ་རིམ་པ་བྱས་ཀྱང་ཕྱི་ཉིན་བཙུན་མ་ཁོང་འདས་གྲོངས་སུ་གྱུར་ཟིན་ཡོད་ཚུལ་བརྗོད་པ་ལས་སྐུ་ཕུང་ཕྱིར་རྩིས་སྤྲོད་བྱས་མེད་པ་བརྒྱུད་ལམ་ཁག་ཅིག་གི་ནང་ཐོན་བཞིན་ཡོད་པ་རེད། བཙུན་མ་ཁོང་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། བོད་ནང་དུ་རང་ལུས་མེར་སྲེག་དང་ཞི་རྒོལ་འདྲ་མིན་ཡོང་དང་ཡོང་བཞིན་པར། རྒྱ་ནག་གཞུང་ནས་འགན་འཁུར་མེད་པའི་འཆལ་གཏམ་དང་། གོ་མེད་ཚོར་མེད་དུ་མ་བསྡད་པར་རང་ལུས་མེར་སྲེག་ལ་སོགས་པ་ཞི་རྒོལ་མཚམས་མ་ཆད་པར་ཡོང་བཞིན་པའི་རྒྱུ་རྐྱེན་ཇི་ཡིན་བློ་གཟུ་བོར་གནས་ཏེ་བསམ་གཞིག་དང་། དོན་དངོས་དཀའ་ངལ་སེལ་རྒྱུའི་དུས་ལ་བབ་ཡོད། དེ་ལྟར་བྱུང་ན་དོན་དམ་པའི་ཞི་བདེ་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་འདུན་པ་ཡོད་པ་མཚོན་ཐུབ་ཅེས་རྒྱ་ནག་གཞུང་ལ་སླར་ཡང་དྲན་སྐུལ་གནང་འདུག། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ནི་ལོ་མང་པོའི་རིང་དགོན་པར་བསྙེན་མཚམས་སུ་བསྡད་པ་དང་ཉམ་ཆུང་ཚུལ་མཐུན་རྒྱུན་དུ་བོད་དོན་ཐད་དོ་སྣང་ཆེན་པོ་ཡོད་མཁན་ཞིག་ཡིན་འདུག་པ་དང་། ཕྱི་ལོ་2008ལོར་བོད་ས་ཡོངས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་ངང་སྒང་ཇོ་མོ་དགོན་པའི་བཙུན་མ་ཚོས་སྣེ་ཁྲིད་དེ་བྲག་མགོ་ཏྲེ་ཧོར་རུ་རྒྱ་ནག་གཞུང་ལ་ཞི་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡང་བཙུན་མ་ཁོང་མཉམ་ཞུགས་གནང་ཡོད་པ་རེད་འདུག། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ནི་ཕྱི་ལོ་2009ཟླ་བ་2པའི་ཚེས་27ནས་བཟུང་བོད་ཆོལ་ཁ་གསུམ་གྱི་ཁྱོན་ནས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བའི་བོད་མི་137པ་དེ་ཡིན་པ་དང་། ཕྱི་ལོ་2015ལོའི་ནང་གི་གཉིས་པ་དེ་ཡང་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཕྱོགས་བིར་ཅོན་ཏ་ར་བོད་མིའི་གཞིས་ཆགས་སུ་སློབ་ཕྲུག་རྣམས་ལ་གསུང་བཤད་དང་ས་གནས་ཀྱི་ལས་སྣེ་དང་མཉམ་དུ་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཐོག་མར་སུ་ཇཱ་བོད་ཁྱིམ་སློབ་གྲྭར་འཚམས་གཟིགས་དང་འབྲེལ་སློབ་གྲྭའི་འཛིན་རིམ་12ཐོན་ཚོ་དང་པོའི་སློབ་ཕྲུག་ཚོ་ལ་སློབ་སྦྱོང་ཧུར་ཐག་བྱེད་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། འདི་ལོར་སུ་ཇཱ་བོད་ཁྱིམ་ནས་སློབ་ཕྲུག་128འཛིན་རིམ་12ཐོན་བཞིན་ཡོད་པ་དང་། ཕལ་ཆེ་བ་བོད་ནས་ཕེབས་མཁན་སློབ་ཕྲུག་ཡིན་པར་བརྟེན། སློབ་ཕྲུག་ཁོང་རྣམ་པར་ཕ་མའི་དམིགས་ཡུལ་དང་རེ་འདུན་སྐོང་རྒྱུའི་འགན་ཆེན་པོ་ཡོད་སྟབས། ཚང་མས་སློབ་སྦྱོང་ཐོག་ཧུར་ཐག་གནང་དགོས་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་ནས་འབྱོར་བའི་ཕྲུ་གུ་ཚོའི་ཤེས་ཡོན་ཐོག་ལ་མཐུན་འགྱུར་གང་ཐུབ་སྦྱོར་རྒྱུའི་དམིགས་བསལ་འགན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་དུས་རྟག་ཏུ་གོང་ས་མཆོག་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་ག་ནང་བཞིན་བོད་ཁྱིམ་ཐོག་ནས་བཀའ་སློབ་ག་རེ་གནང་གི་ཡོད་རེད་ཟེར་ན། ང་ཚང་མ་འདབ་གཤོག་གཉིས་ལྡན་བྱེད་དགོས་རེད་ད་ཟེར་བ། ར་འདབ་གཤོག་གཉིས་ལྡན་ཤེས་ཀྱི་ཡོད་པ་ཁྱེད་རང་ཚོ། བྱིའུ་ནང་བཞིན་བྱས་བྱས་གཤོག་པ་གཉིས། གཞི་རྩའི་སྲོལ་རྒྱུན་གྱི་རེད་བ། ཆོས་རིག་གཞུང་སྐད་ཡིག་ཡོད་པའི་གང་ཞིག་ལ་འདི་ཐོག་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་གཉིས་ཀ་ད་གཤོག་པ་གཉིས་ཡོད་པའི་ཐོག་ནས་འཕུར་གྱི་ཡིན། མ་ཚད་ང་ཚོའི་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་ཡ་དེ་འཚོ་བ་སྐྱེལ་ཡ་གཅིག་པོ་ཆེད་དུ་མ་རེད། རྩ་དོན་རྩོད་ཡའི་ཆེད་དུ་རེད། རེད་བ། མ་རེད་པས། ང་འཚོ་བ་སྐྱེལ་ཡའི་ཆེད་དུ་སློབ་སྦྱོང་བྱེད་དགོས་མ་རེད་བ། འཚོ་བ་སྐྱེལ་དུ་གཅིག་པོ་བྱེད་དགོས་མ་རེད་བ་ཡང་། རྩ་དོན་རྩོད་ཡའི་ཆེད་དུ་ཡིན་དུས་ག་ལ་ང་ཚོ་སློབ་སྦྱོང་བྱས་པ་མ་ཚད་འགོ་ཁྲིད་བྱེད་ཀྱི་ཡིན་ཟེར་གོ་རེད་བ། འགོ་ཁྲིད་བྱེད་ཡ་དེ་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་ཡིན་པ། རྒྱ་གར་སྤྱི་ཡོངས་ནང་ནས་འགོ་ཁྲིད་ཐུབ་ངེས། རྒྱལ་སྤྱིའི་སྡིངས་ཆ་ལ་འགོ་ཁྲིད་ཐུབ་ངེས། འགོ་ཁྲིད་པའི་ཐོག་ནས་བོད་པའི་རྩ་དོན་རྩོད་བྱས། རྒྱ་ནག་གཞུང་ལ་ང་ཚོ་དྲང་བདེན་ཡོད་བཞག་པ་དེ་གདོང་ལེན་བྱེད་པའི་ཐོག་ནས་བོད་རང་དབང་བསྐྱར་གསོ་བྱེད་ཡ། རེད་བ། མ་རེད་པས། ད་ལྟའི་ཆར་སུ་ཇཱ་བོད་ཁྱིམ་དུ་ཁྱོན་སློབ་ཕྲུག་གྲངས་1400་ལྷག་ཡོད་པ་རེད་འདུག་ཡང་སྲིད་སྐྱོང་མཆོག་གིས་ཅོན་ཏ་ར་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བོད་ཁྱིམ་དང་སམ་བྷོ་ཊ་གཏན་སློབ་གཉིས་ཀྱི་སློབ་ཕྲུག་རྣམས་ལ་གསུང་བཤད་གནང་ཞིང་། ཤེས་ཡོན་གྱི་གལ་གནད་དང་འགོ་ཁྲིད་ཀྱི་ཁྱད་ཆོས་སོགས་ཀྱི་ཐོག་ལ་གཏམ་བཤད་གནང་འདུག། ལི་ཌར་ཟེར་གྱི་འདུག་བ། ཨིན་ཇི་ཐ་སྙད་ནས་འགོ་བཙུགས་པ་ཡིན་ན་རེད་ད། ལི་ཌར་ཟེར་གྱི་འདུག་བ། སྔོན་མ་classic definition ག་རེ་ཟེར་ན། To go forth and die. To go forth and die. མདུན་ཕྱིན་བྱས་ཤི་ཐུབ་མཁན་ཞིག་འདི་ཡང་འདིར་ད་སྔོན་མ་ཟེར་གོ་ད་འདི་གང་ཟེར་ན། སྔོན་མ་དང་པོ་ང་ཚོ་མི་འཛམ་གླིང་འདིར་སླེབས་པའི་སྐབས་ལ། ས་ཞིང་དང་ཆུ་དང་རེད་བ། མེ་དང་འདི་གང་རྩོད་གོ་རེད་ཁོང་ཚོ། འདི་སོང་སུ་ལ་ད་ཁོ་ས་ཆ་ཞིང་ཁ་ཆེ་ཤོས་ཡོད་པ་ཡིན་ན་ཡང་འདི་འགོ་ཁྲིད་ཆགས་གོ། འདི་སོང་ཙང་འདི་རྗེས་སུ་ཨ་ནི་རྒྱལ་ཁབ་ཆགས་པ་ཡིན་ནའི་ཕར་ཚུར་དམག་རྒྱབ་བྱས་སོ་སོ་གི་ལུས་སྟོབས་འདི་རེད་བ། བེད་སྤྱོད་བཏང་བྱས་དབང་ཟིན་གོ་རེད་བ། འདི་སོང་དེ་དུས་སྐབས་ལ་འགོ་ཁྲིད་ག་འདྲས་དགོས་རེད་ལབ་པ་ཡིན་ན། མདུན་ལ་འགྲོ་ཐུབ་མཁན་ཤི་ཐུབ་མཁན་ཞིག་དགོས་པ་རེད་ད། ཧ་གོ་སོང་། To go forth and die. ལི་ཌར་གྱི་classic definition འདི་རེད། འདི་རྗེས་སུ་བརྗེ་པོ་བརྒྱབ་པ་རེད་ད། དམག་ཆེན་དང་པོ་དམག་ཆེན་གཉིས་པའི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་གཞུག་གུ་ལ་སྐད་ཆ་བཤད་པ་ཡིན་ནའི་ཡང་འགོ་ཁྲིད་ཐུབ་མཁན་ཞིག་དགོས་པ་རེད་བ། རྗེས་ད་ང་ཚོ་dialogue སྐད་ཆ་བཤད་བྱས་བྱེད་དགོས་པ་རེད་ད། དེ་སོང་ཙང་འགོ་ཁྲིད་ཀྱི་definition མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཟེར་བ་ནང་བཞིན་མང་ཆེ་རེད། བློ་ཁོག་དགོས་རེད་ཟེར་ཡ་དང་ཅོར་སྐད་ཆ་བཤད་ཐུབ་མཁན་vision དགོས་རེད། ཐབས་ཇུས་དགོས་རེད། strategy དེ་གས་མང་ཆེ་ནམ་རྒྱུན་འདི་ལབ་ཀྱི་རེད། vision དགོས་རེད་ཟེར། vision འཆར་སྣང་། ཨ་ནི་strategy དགོས་རེད་ཟེར། ཐབས་ཇུས་རེད་བ། འདི་ནི་འབད་བརྩོན་བྱེད་མཁན་དགོས་རེད་ཟེར། ད་ཆ་རྐྱེན་བཤད་བསྡད་དེ་རེད། ཡིན་ནའི་ད་ང་ལོ་4འི་ནང་ལ་ང་རང་ངེས་པ་ག་རེ་རྙེད་ཟེར་ན། འགོ་ཁྲིད་ཟེར་མཁན་དེ་གི་རྨང་གཞི་དེ་ག་རེ་འདུག་ཟེར་ན་སྙིང་རྗེ་རེད་ཤག་བྱམས་སྙིང་རྗེ། འགོ་ཁྲིད་ཀྱི་definition, compassion, courage, curiosity, communication, coordination. དེ་ནི་འགོ་ཁྲིད་ཀྱི་འགྲེལ་བཤད་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡིན་ནའི་ངས་ཁྱེད་རང་ཚོར་ད་གོ་བདེ་པོ་ཡོང་ཡ་ཆེད་དུ་5Cs བཟོས་བཞག་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་སྦིར་བོད་ཚོགས་ཚོགས་ཁང་ནང་སྦིར་ཅོན་ཏ་ར་བདེ་སྣང་གཞིས་ཆགས་ཁག་གསུམ་གྱི་ལས་སྣེ་དང་མཉམ་དུ་བཞུགས་མོལ་ཚོགས་འདུ་དང་། མཐའ་མ་སྦིར་གཞིས་ཆགས་སུ་ཡོད་པའི་བོད་ནས་གསར་འབྱོར་བ་ཁག་ཅིག་ཐུག་འཕྲད་དང་། བོད་མིའི་སྒྲིག་འཛུགས་ནས་གསར་འབྱོར་བ་ཚོའི་བཞུགས་གནས་ཆེད་དུ་སྤུས་གཟིགས་གནང་བའི་ས་ཆར་གཟིགས་ཞིབ་བཅས་གནང་ཡོད་པ་རེད། ཡང་ཁྱེད་རང་ཚོ་ས་གཅིག་པོ་བྲིས་ན་འགྲིག་གི་མ་རེད། ལམ་ཁ་དང་བཟོས། ཆུ་དང་གློག་དང་གཅིག་འཐེན་ཐུབ་པ་ཡིན་ན། ཕ་གིའི་གསང་སྤྱོད་ཀྱི་septic tank དེ་གས་ཅིག་རྒྱག་ཐུབ་ན་བྱས་རྗེས་ཡང་འབུམ་70་གཡས་གཡོན་དེ་འདྲ་ཡིན་པ་རེད། ད་འབུམ་200་མན་ཙམ་བཏང་ཡོད་རེད་ད། དེ་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ངོ་སྤྲོད་ཀྱི་བརྙན་པར་ཞིག་གཟིགས་རོགས་གནང་། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནི་རྒྱ་གར་དབུས་ཀྱི་ཨོ་དི་ཤ་མངའ་སྡེ་བེ་རམ་པུར་གྲོང་ཁྱེར་གྱི་ནུབ་ཕྱོགས་མེ་ལེ་49་ལྷག་གི་མཚམས་སུ་ཆགས་ཡོད་པ་རེད། ས་ཆའི་ཆགས་བབ་ནི་རྒྱ་མཚོའི་ངོས་ནས་མཐོ་ཚད་ཕི་ཊི་2800་ཙམ་དང་། དབྱར་དུས་ཚ་ཚད་ནི་ཌིག་རི་39་དང་། དགུན་དུས་ཀྱི་གྲང་ཚད་ཌིག་རི་15་ཙམ་རེད་འདུག། གཞིས་ཆགས་ནས་མངའ་སྡེའི་རྒྱལ་ས་བྷུ་བ་ནེ་ཤྭར་བར་ཀི་ལོ་མི་ཊར་280་དང་། བེ་རམ་པུར་མེ་འཁོར་བབས་ཚུགས་ནས་རྒྱང་ཐག་ཀི་ལོ་མི་ཊར་85་ཡོད་པ་རེད་འདུག། གཞིས་ཆགས་འདིར་ཕྱི་ལོ་1963་ལོར་བོད་མི་རྣམས་སྔ་རྗེས་རིམ་པ་འབྱོར་ནས། ད་ལྟའི་ཆར་གཞིས་གྲོང་ལྔ་དང་ཁྱོན་བསྡོམས་ཁྱིམ་ཚང་600་མ་ཟིན་ཙམ་ཞིག་ཡོད་པ་རེད། གཞིས་ཆགས་འདིར་འབྱོར་མཁན་མང་ཆེ་བ་ནི་ཕྱི་ལོ་1959་ལོར་བོད་ས་ཤོར་ནས་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་ཁོངས་སྦོམ་སྡེ་ལ་གཡས་གཡོན་དང་། ཨ་སམ་ཀྲུ་ཀྲིང་། ཅམ་པ། སིམ་ལ། ཅང་ལང་། ལ་དྭགས། ཀུ་ལུ་མ་ན་ལི་སོགས་སུ་འཕྲལ་སེལ་ལམ་བཟོའི་ལས་ཀ་སོགས་བྱེད་མཁན་ཚོ་རེད་འདུག། གཞིས་ཆགས་འདིའི་འཚོ་རྟེན་ཡང་གཙོ་བོ་ཞིང་ལས་དང་ཚོང་ལས་གཉིས་ཡིན་པ་རེད། ཞིང་ཁའི་ཐོན་སྐྱེད་གཙོ་བོ་འབྲས། ཨ་ཤོམ། སྲན་མའི་རིགས་སོགས་ཡིན་པ་རེད་འདུག་དེ་སྔའི་བཀའ་ཤག་གི་སྲིད་བྱུས་དགོངས་དོན་གཞིས་ཆགས་ཞིང་པ་ཁག་ཅིག་གིས་སྲོལ་རྒྱུན་སོ་ནམ་ལས་གཞི་ཡང་ལག་ལེན་བསྟར་ཡོད་པ་རེད། གཞིས་ཆགས་ཀྱི་རྒན་འཁོགས་ཚོའི་ཆེད་དུ་རྒས་གསོ་ཁང་ཞིག་ཕྱི་ལོ་1983ལོར་གསར་འཛུགས་གནང་འདུག་རྒས་གསོ་ཁང་གི་འཛིན་སྐྱོང་ཆ་ཚང་ས་གནས་འགོ་འཛིན་ལས་ཁུངས་ནས་གནང་གི་འདུག་གཞིས་ཆགས་འདིར་ཁྱོན་དགོན་སྡེ་ཁག་བདུན་ཡོད་པ་རེད་འདུག་ཕུན་ཚོགས་གླིང་གཞིས་ཆགས་སློབ་གྲྭ་ནི་ཕྱི་ལོ་1964ལོར་གསར་འཛུགས་དང་། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པས་འཛིན་སྐྱོང་གནང་གི་ཡོད་པ་རེད། སློབ་གྲྭ་འདིར་འཛིན་གྲྭ་10པ་བར་དུ་ཡོད། དེ་ནས་གཏན་སློབ་གཞན་པ་ཁག་ལ་གཏོང་གནང་གི་ཡོད་པ་རེད། གཞིས་ཆགས་འདིར་ཁྲིམས་མཐུན་དེབ་སྐྱེལ་ཡོད་པའི་མི་མང་མཉམ་འབྲེལ་ཞིག་ཀྱང་ཡོད། མཉམ་འབྲེལ་ལས་གཞིའི་ཁོངས་སུ་རུམ་འཐག་དང་གཟིམ་སྤོས་བཟོ་སྐྲུན་གནང་སྟེ། ས་གནས་སུ་ཚོང་སྒྱུར་བྱེད་ཀྱི་ཡོད་པ་རེད། མང་ཚོགས་ཀྱི་སྨན་བཅོས་ཆེད་དུ་ས་གནས་རྒྱ་གར་གཞུང་གི་སྨན་ཁང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་བཅས་གསུམ་ཡོད་པ་ནས་ཐོག་མའི་སྨན་བཅོས་ཀྱི་མཐུན་འགྱུར་གནང་གི་ཡོད། གཞིས་ཆགས་འདི་ཕྱི་ལོ་1964ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། བཙན་བྱོལ་ནང་གི་གཞིས་ཆགས་རྙིང་ཤོས་གྲས་ཤིག་ཀྱང་ཡིན། གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་ཊི་བེད་ཚེག་ནེཊ་དང་བོད་ཚེག་ཨེ་ཤི་ཡ་ཤི་ཙང་ཀྲེ་ཡེ་ཚེག་ཨོརྠ་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་26རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མེ་སྤྲེལ་ཏེ་སྤྱི་ཟླ་4པའི་ཚེས་15དང་འབྱུང་འཕྲོད་ཆུ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཚེ་དབང་དང་ཚེ་སྒྲུབ་སོགས་བྱེད་པ། ཚོང་ལས་དོན་གཉེར་བྱེད་པ་དང་བསྟན་བཅོས་སོགས་རྩོམ་འགོ་བཙུགས་པ། སྙན་ངག་ཡིག་རྩིས་སོགས་སློབ་གཉེར་བྱེད་པ་དང་། ཁྱིམ་གསར་འཛིན་པ། སྡོད་ཁྱིམ་སོགས་འཕོ་སྐྱས་བྱེད་ཡ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ཅུང་ཟད་བཟང་ངོ་ཆེ། འོན་ཀྱང་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན་པས་ཡིད་གཟབ་བྱེད་གལ་ཆེ། དེ་ཡི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཟློག་ཐུབ་ཀྱི་ཡོད། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་27། རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མོན་གྲུ་དང་། སྤྱི་ཚེས་16ཡིན་ཅིང་དེ་ཉིན་འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན་པ་དང་། ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུབ་ཡ་དང་། གྲོས་ཆོད་གལ་ཆེའི་རིགས་ལ་བཞག་ཡ། སྐྲ་དང་སེན་མོ་བྲེག་རྒྱུར་ངན་པ་ཡིན་ལ། ལྷག་པར་དུ་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་བརྒྱབ་ཡ་སོགས་ལ་ངན་པས་ངེས་པར་དུ་འཛེམ་པ་གནང་ན་བཟང་། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་རྩུབ་པའང་སྲིད་ཅིང་དེ་ཉིན་ཁྲིམས་དང་རྩོད་རྙོག་སོགས་བྱུང་ན་ཅུང་ཟད་དཀའ་ཚེགས་ཆེ་བའང་སྲིད། ཐུགས་རྗེ་ཆེ།